མི་བཞི་རེད་དེ། འདི་ངའི་དྲན་རྟེན་རེད་སྙིང་རྗེ། སྐྱིད་པོ་ཞིག་ཞུ། ལག་པ་མར་བཞག་ཨེ་འདི་མར་ལག་པ་རྒྱབ་ལོགས་བཞག་ཨོ་ཁ་ཐུག་མར་ལུས་རྒྱབ། बस ऐसी ये दुनिया अब का ངའི་མེད་ད། འདི་རང་ལངས་རེད། བ་ལི་དང་སྒོ་ང་། སྐྲ་ཟེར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 ། བསྟན་འཛིན་ལགས། བསྟན་འཛིན་ཆོས་དབྱངས་ལགས། མི་ཚེ་སྙན་པོ་སྐྱེལ་དགོས་ལགས་སོ། ཨོ་ད་དེ་བསྟན་འཛིན་ཆོས་དབྱངས། ང་ཚོ་ད་ལྟ་དེ་ཚིག་ཇ་བཏུང་བསྡད་ཡོད། ཀོ་ཧྥི། ཨ་ཅེ་སི་དེ། བཏུང་ཟེར། བསྟན་འཛིན་དབྱངས་སྒྲོན་ནང་ལོགས་ལ་ཡིད་བཅངས་བསྡད་ཤག་ད་ལྟ། ཨ་ནི་ང་ཁ་སང་ནས་ང་དེ་ལ་གུང་སེང་ཨ་ཅག་འགྲམ་སླེབས་འོ་བསམ་ནས་ཡོད། ཆར་པ་བབས་བསྡད་ས་ཡ། ཨ་ནི་དེ་རིང་ཉི་མ་མང་པོ་ཅིག་སླེབས་ཡིན་ད་ཨ་ཅག་འགྲམ་སླེབས་ཡ། དཔེ་སྐྱིད་པོ་བྱུང་སོང་། དེ་རིང་དང་པོ་སླེབས་ཡིན་པ་ལས་གཟའ་སྤེན་པ་ར། ཨ་ནི་དེ་རིང་ང་ཚོ་ལྟད་མོ་ལྟ་ཕྱིན་པ། དུས་ཚོད་དཔེ་ཡག་པོ་འགྲོ་སོང་ར། དེ་རིང་ནི་ག་ལབ་རེད། ཁ་སང་ནས་ང་བསྟན་འཛིན་ཆོས་དབྱངས་ལྟ་ཉེ་ཡོད་འཕྲོ་ནས་གཉིད་ལམ་བཏང་བྱས་སོང་ཡ། ཁོ་པང་ལ་འཁྱེར་བསྡད་ཀྱི་ཡོད་ཡ། ཨ་ནི་དེ་རིང་བསྟན་འཛིན་ཆོས་དབྱངས་མཉམ་དུ་དུས་ཚོད་ཡག་པོ་བཏང་རག་སོང་། བསྟན་འཛིན་ཆོས་དབྱངས་དེ་ད་ད་དེ། ལྷན་རྒྱས་སྐུ་ཁམས་བཟང་ལབ་ད། ཁོ་དགའ་ད་ཆེ་ཤི་ཁོ་ང་ལ་དགའ་སྐྱོར་ཡིན་ཆེ། རེད་ནི། ཆོས་དབྱངས་ང་ལ་དགའ་སྐྱོར་ར། བསྟན་ཆོས་དབྱངས། སྲུ་མོ་མཛེས་མ་འདི་ལ་དགའ་སྐྱོར་ར་ལ་སྲུ་མོ་ལེ། དབྱངས་སྒྲོན་དེ་ཡིད་བཅངས་བསྡད་ཤག་སེང་སློབ་ཚན་ག་རེ། ཨང་རྩིས་ར། ཨང་རྩིས་རེད་དོ། ཡིད་ཡག་པོ་སྦྱངས་མ་འདུག་དབྱངས་སྒྲོན་ལོ། ཨ་ནི་བརྙན་པར་འགྲོ་དགོས་དེ། ཀོ་མི་དེ། ཨོ་ཡ་བཀྲ་ཤིས་ཀོ་མི་དེ། ད་ལྟ་ཡ་བརྙན་ལེན་དུས་ར་འོ་དེ་བརྙན་པར་ཀོ་མི་འདུག་འདི་ཤི་མ་ཁ་གོ་དོ། ཀོ་མ་ག་ཚོད་གོ། སྒོར་མོ་1000། སྐྱིད་པོ་ཞིག་ཞུ། སྒོར་མོ་1000་ར་སྤྲོད་ཅོ་སྤྲོད། ཡ་སྒོར་མོ་1000་ད་མེད། སྒོར་མོ་100་ཡ། ཡིན་པ་ས་ཡིད་ཡག་པོ་སྦྱངས་མ་འདུག་ཡང་། ཧོ་ས། ཨ་ནི་དེ། ཨང་ཀི་ཡག་པོ་བསྐྱལ་ད་ལོ། ཨ་ནི་ཨང་ཀི་ཡག་པོ་བསྐྱལ་ན་ཡང་དེ། འབྲེལ་ད་ཡང་། ཧོ་ཡ། ཐུག་ཡིན་གཅིག་ལ། ལགས་སོ་ད། ཧུ་ཅུང་གིས་རྒྱ་དེ་ཤི། ཁ་ཅི་རེད། ཞི་ན་ཚ་ཨ་ཅོའི་སེ། ཁ་ཅི་རེད། བཀྲ་ཤིས་ན་ཚ་སྦྱར་ཞི་ན་ཚ། ཁ་སང་དོན་ནང་ཅེ་ལེ་མ་སྟ། ཏུ་ད། དེ་ཁ་ཅི་འགའ་རེད། ཞེ་ཞེ་ནང་ན་ཡོད་རོ་ཞིག་ཡོད་ངོ་དོ་རོ་ཞིག་ཡོད་ཏུ་ད། ཉིན་ཞེ་འདི་ཉེ་ཏྲ་རེད་ཉེ་ཏྲ། ཨོ་འདི་བཞག་རང་ཚོ་བཞག་ད་ཡག་པོ་ཅིག་བཞག་གར་བྱོས་ནི་ཡག་པོ་ཅིག་བཞག་ཞེ་མ་ཅིག་གི་མི་ཞིག་རེད་དེ། འདི་ངའི་དྲན་རྟེན་རེད་སྙིང་རྗེ། ཚ་དང་པོ་ང་སྐྲ་ཨེ་འདྲ་རིང་པོ་གཏུབ་ཡོང་། ད་ལྟ་བར་དུ་མི་ཚེ་ནང་ཨེ་འདྲ་རིང་པོ་ཨེ་འདྲ་གཏུབ་མ་མྱོང་། ཞེ་ནང་ཏུ་ད་དབྱངས་སྒྲོན་ཞེ་མ་སེ་གྱོན་ཐུབ་ཤ་ར། དབྱངས་སྒྲོན་གཡུག་པ་མང་དྲགས་ལ་ཟེར་ཡ་ནི་གཡུག་པ་ཡིན་ན་འགྲོ་དང་ནང་འགྲོ་དང་། ཉི་མ་དང་པོ་དབྱངས་སྒྲོན་སུ་མི་སེ་དེ་གཡུག་པ་གཡུག་པ་ལ་དེ་རིང་ལ། ང་དེ་ལས་ཞེ་ནང་ང་ད་ད་སུ་ནའི་རིན་ད་དེ་སྒང་སྐྲ་ངའི་སྐྲ་ཤུ་རུ་རེད་བསམ་སྟེ་ཡོད། སྐྲ་རྫུན་མ་འགྲོ་ཡ། ཞེ། ཡིན་མདོག་དྲིན་བྱ་ཞེ། ཇི་མ་བསྟན་བྱེད་བ་བལྟས་སོ། ཧོ། རྗེས་ལ་ངས་ཁྱིམ་ལ། ཤམ་བུ་ད་ལྟ་རྫོགས་འགྲོ་མེད། རྫོགས་འགྲོ་ཡོད་ན། རྒྱབ་གོ་མེད། ང་ཤ་བར་ཅན་ཆུ། ཏི་ཁི་འགྲོ་ཡང་ཁོང་ཚོ་བཏུང་ཡ་ནི་མར་ཤི་ཡ་ང་དེ། དེ་པའི་ནང་བླུགས་ཤིང་། ཤམ་བུ་གོ་མེད་ང་རྗེས་ལ་རྫོགས་ན་ཁྱེད། ཁ་ཅི་ད། ད་སུ་མི་སེ། པོན་སི་གདོང་པ་བྱུག་ཡོད། པོན་སི་ཌབ་གདོང་པ་བྱུག་ཡོད། གདོང་པ་གོང་ཁ་གཟུགས་པོ་ལ་རེད། ཌབ་ལ་གདོང་པ་བྱས་ན་ཁྱེའུ་འདུག་ང་ཤ་ཝར་ཇེལ་བྱུག་ཡོད། མ་རེད། གོང་ཁ་ལ་རེད། ག་ན་ཁྱེད་ཨིན་ཇི་ཤི་ན་ཨ་མའི་གཟུགས་པོ་ལ་ཞག་རྩི་ག་ཆུ་མ་ལ། དབྱངས་སྒྲོན་ང་ལ་རྔན་པ་གཉིས་སྤྲད་སྟེ། ས་རུབ་རྫོགས་སོང་། ཁྱེད་ཚོ་ཡོད། དབྱངས་སྒྲོན་རྔན་པ་སྤྲད། སྣོད་ཆས་སྤྲད་ཡོད་ཟེར། སྣོད་ཆས་སྤྲད་ཡོད་ཡོད་ཡོད། ཁ་ཚ་ལ་ཉོས་ཡིན་ངས། ཌེ་ཊོལ་དགོས་ཤག་ཌེ་ཊོལ་ཌེ་ཊོལ་འོང་མང་པོ་བཟོ། ཁྱེད་ཚོ་ཡོད་ཌེ་ཊོལ། ཡོད། ཕེ་སི་ཝ་ཤི། ཡ། སྙིང་རྗེ་མོ་དང་སྟོད་པའི་རེད། ཤམ་པོ་དགོས་མེད་རེད་ཁྱོད་ལ། ཤམ་པོ་ཡོད། དྲག་ས་འགྲོ་དེ་ཡོད། སྡོད་སྡོད་སྡོད་སྡོད། ག་ལེ་ང་མགོ་འཁྲུད། ཤམ་པོ་སྐྲ་ཁ་མང་ཐལ། ངའི་མགོ་ནང་ལོགས་སྐྲ་ཁ་ཡོད་མང་པོ་སྐྱེས་ཤག་ང་འདི་བྱས་ཡོད་ག་རེ། མགོ་འཁྲུད་ཤམ་པོ་ཡོད་ཡོད་ད་ལྟ། ཤམ་པོ་ག་རེ་སྟོན་ད། ཤམ་པོ་སྟོང་པ་ཞིག་ལེན་པ་ད་དེ་དེ་ཁྱིམ་དྲན་ཡིན། ང་དེ་ཤམ་པོ་དང་དེ་འདྲ་བཙོང་ན་ཡ་ཨ་ནི་ཨ་ཅེ་སོང་ཟེར་མ་ཉོས་ལེ་རེད་ཡ། ཁོང་ཚོ་ཡ་ཨ་ནི་ཤམ་པོ་དང་པེཌ་དང་ག་རེ་ནས་ཡ་ཁོང་ཚོ་དམག་མི་ཀན་ཊིན་ཉོ་གོ་ར། ཨ་ནི་དམག་མི་ཀན་ཊིན་ཚང་མ་ཁེའུ་ག་ར་ཡི་ར་འོང་དེ་ནི་ཨ་ཅག་ཡི་ཨ་ཅག་འོང་ཟེར་རེད། དམག་མི་ཀན་ཊིན་ཉོས་ནི་ང་ལ་བྲིས་རེད། གཞན་པ་ང་ཉོས་མེད་ཨ། དེ་ཚང་མ་ཨ་ཅག་ཡི་མ་ཉོས་ལེ་རེད་ཡ། ད་བུ་ཆུང་སྐྱེས་ཡོད་རྒྱ་དེ་ཤིང་ཆེན་ང་འགྲོ་ཡིན་པ་ཧ་གོ་ར། ཚ་བ་ཡོད། དེ་རིང་མ་འགྲོ་ན་ག་རེ་ཡིན། མེ་ཏོག་གཉིས་བྱུག་དང་། དེ་ཀོ་ཧྥི་དེ་ཞིམ་དྲགས་བྱུང་སྐད། འོ་དེ་ཀོ་ཧྥི་དེ་བཙོང་ཡ་འདུག་ངས་ད་ལྟ་འདི་རོ་ལྟ་ཚུལ་ལྟ་ཡ་ཆེད་དུ་ངས་གཉིས་ཉོས་ཡིན་པ། འདི་རོ་འདི་པེ་ཀེཊ་ཁོ་རང་བཙོང་ཡ་འདུག་ད་ལྟ་ངས་འདི་ག་ས་ཀ་སིང་གལ་གཉིས་ཉོས་ཡིན། ཁ་སང་ངས་གཞན་པ་ཅིག་ཉོས་ཡིན་ད་ཞིམ་པོ་ཅིག་བྱུང་མ་སོང་། ཁོ་རང་བཙོང་ཡ་འདུག་ཨེ། ནོར་བུ་གླིང་གི་མོལ་ལ་བཙོང་ཡ་འདུག་འདི་གང་གང་གི་ལས་ཡོད་རྒྱུ་རེད་འདྲ། དབྱངས་སྒྲོན་ངས་ཅ་ཅར་གྱི་ཉོ་མཁན་ཕ་ཡི་ནང་ཡོད། མཚམས་མཚམས་ཀོ་ཧྥི་འཐུང་བ་རེད། ངས་དེ། ཨུ་ལ་ལ། ཧྥ་རན་སི་གི་རྔན་པ་སྤྲད་རྒྱུ་རེད། རེད། ཨུ་ལ་ལ་ལ་བྲིས་ཤག་མ་ལས། དེ་ནང་ལ་བྲིས་ཤག་ག་རེ་ཟེར་ང་ཚོ་ཁྱིམ་མཚེས་ཨ་ཅག་ཡ། བརྩོན་འགྲུས་ཚུལ་ཁྲིམས་རེད། ཐབས་མཁས་རེད། བརྩོན་འགྲུས་རེད། བརྩོན་འགྲུས་ཀྱིས་བྲིས་ནང་ལ་ཡ། ཨ་ནི་ཁྱེར་ལེ། དབྱངས་སྒྲོན་ཁྱེར་ལེ་ར། ཨ་ནི་དབྱངས་སྒྲོན་གྱོན་མི་འདུག་ཨ་ནི་ཁྱེར་ང་ལ་ཏག་ཏག་རེད་ཤག་དབྱངས་སྒྲོན་འདི་ཡིན་ཡ་དུས་ལན་ཚ་གཉིས་ཡ་བྱེད་ད། ངས་འོ་ཆུ་ཆུ་འོ་ཆུ་མཐོང་མ་ས། ཉག་སོ་སོ་སེབ་ཚང་མ་བྱུག་རེད་རེད། ལག་པ་མ་བཞག་ཨེ་འདི་མ་ལག་པ་རྒྱབ་ལོགས་བཞག་ཨོ་ཁ་ཐུག་མ་ལུས་རྒྱབ་ལོགས་བཞག་ལག་པ་ཁ་ཐུག་ཨེ་འདི། ད་ཀྱང་ནོར་སོང་། སུ་མེད་དུ་པེ་གུ་ཨ་ཟེར། སམ་བི་ཇུ་ལི་ལ་ཁྲ་དང་ལྡན། པ་ཏལ། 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 པ་ཤ་ཁུ་ཏ་དེ་ཤ། བི་ཇུ་ལི། བི་ཇུ་ལི། སམ་ལི་ཀ་པ་ནི་གི། དབྱངས་སྒྲོན་གྱི་ལྕེབ་ཀྱི་ལུག་ཁྱུ་འགྲོ་སྟངས་གསར་བ། མོ་ལ་ལ་པ་ནི་བི། མོ་ཁྲིའུ་མེ་ལ་ཅིག་སེམས་སེམས། ཡ་ད་འགྲོ་འགྲོ་འགྲོ། བའི། བསྟན་ཆེན་བའི། དེ་འདྲ་གཉིས་རྗེས་ལ་ཐུག་གི་ལ། དེ་འདྲ་གཉིས་ནི། ད་ལྟ་ཆར་པ་རྒྱག་གི་འདུག་འགྲོ། ཞག་རྩི་དེ་ཆུ་ཤ་ད། དབྱངས་སྒྲོན། ཨོ། ཁོ་ཏའི་དེ་ཕྱི་ལོ། འགྲོ། འདི་ལྟ་དེ། འདི་ལྟ། ཞོར་ཐོག་ལ་ཁོ་ཡི་འདྲ་པར་དེ་ཚོ་ཚང་མ་དེ་གད་སྙིགས་ནང་བླུགས། ཨ་ནི་དུག་ལོག་ཚོ་བཀྲུས་ན་བདག་བྱས། ཨོ་ཨོ། ཡིན་ཡག་པོ་སྦྱང་མ་འདུག་དབྱངས་སྒྲོན། འདི་ཚུགས་ཤིག་ད་ཁ་པར་ཚུགས་ཤིག་བསྟན་ཆེན་ཡང་། བའི་བའི། བསྟན་ཆེན་ཡང་འདི། ཨ་ཀ་ཀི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 ། ཨོ་བའི། ཨོ་ཐུ་མ་ཅ་ལེ། མ་རེད། Hello darling, जहाँ की बस ऐसी की दुनिया। དེ་ལ་ཁྱད་དོ། ཧོ། དེ་150ལ་ཟ། དེ་120ལ་ཟ། ཁྱོད་དེ་ནས་ཉོས་ཡོད། ཀི་ལོ་ག་ཚོད་ཉོས། ཀི་ལོ་1་ཉོས། ཁ་སང་ནས་ཕྱིན་ང་ཀི་ལོ་2་ཉོས་འདུག་ར། འདི་ངས་ནི་གོང་ཆུང་བ་ཡིན་དུས་སྐབས་སུ་རེད། འོ་དེ་ད་ལྟ་བུ་འདང་ཟེར། ད་ལྟ་120་བྱས་ཚ་ཚ་པོ་ཉོས་ཡོད། ཡ་ད་ཀི་ལོ་དེ་ན། ཡག་ཏོ་མི་འདུག་ད། ये खाओ मेरे सामने। खाएगा तो फ्री है। हाँ, खाएगा फ्री है। ये आधा किलो देना। ད་ཉོ་ད་ཀུན་སྤྱོད་དེ་300་ཡིན་འདུག་ང་ཚོ་ཏེན་ཤོན་ཡང་སྤྲད་འོ་ང་ཡང་། དེ་ས་ཏེན་ཤོན་ཡང་འདི་ཟ་གོ་ར། འོ་ཡ་ཀ་རེ་ལ་བརྗོད་ད་ཕ་གི་ཚང་མ་བརྗོད། करेला लो। करेला है। करेला है। करेला, तोरी है, भिंडी है, बंद गोभी है, फूल गोभी है, मटर है, शिमली है, शिमला मिर्च है। ཡ་ཡ་བའི་ལྕགས་པོ་ཞིག་ཇོ། སྒུག་བསྡད་ཤག་རྒྱགས་པ་སྒུག་བསྡད་ཤག་ང་ནང་སླེབས་ཡིན་པ། ཨ་ཇོ་སེ་ང་སྐྱེས་ནས་ནི་ཁ་ཐུག་འགྲོ་ས་ནང་ལ། ཡ་ཡ་རྣམ་པ་ཚོ་ཨ་ནི་ང་ད་ལྟ་གདོང་པ་བཀྲུས་ཨ་ནི་ཉལ་ཡིན་པ། ཨ་ནི་སང་ཉིན་མཇལ་ཡོང་རྣམ་པ་ཚོ་གཟིམ་འཇག་གནང་གོ།